བཀྲ་ཤིས་བདེ་ལེགས། ད་ང་ད་ང་གཡུ་སྒྲོན་ཡིན། ཨ་ནི་འདི་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ང་ད་ཝེ་ཇི་ནི་ཡ་UVA ལབ་ནི་University of Virginia ལ་ཡོད་རེད། ང་ད་US ལ་ཡོད་རེད། ཨ་ནི་ང་རང་འདིར་སླེབས་ག་འདྲ་བྱས་ནས་སླེབས་རེད་ལབ་ནི་ཁྱེད་རང་ཚོ་བསམ་སྲིད་པ་ར། US སླེབས་ལ་ང་ག་འདྲ་བྱས་ནས་སླེབས་ལབ་ན། ཨ་ནི་ཁྱེད་རང་ཚོ་འདི་ཞུ་དགོས་བསམ་སོང་། ཁྱེད་རང་ཚོ་ལ་ཡ་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་བྱས་ནས་ང་ཚོ་ཡུ་ནི་ཝར་སི་ཊི་ལ་སླེབས་དགོས་ཡ་རྒྱུ་མཚན་དེ་ག་འདྲ་བྱས་ནས་རེད་ལབ་ན། ང་ཚོ་གི་ཧ་ད་ཁ་སང་པྲོ་གྲམ་ཅིག་མིང་ཡོད་རེད། ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། ཁ་ཤས་ཕལ་ཆེར་རྒྱལ་པོ་ཁོ་རང་ཚོ་རྒྱལ་པོ་གི་ད་ཁྱེད་རང་ཚོ་ཕོ་ལོ་བྱེད་ཀྱི་ཡོད་ན་རྒྱལ་པོ་ཨེན་ཊར་ཊེན་མེན་ཊི་གི་ར། ཁོ་རང་གི་ཉི་མ་གསལ་བསྒྲགས་བྱས་རེད་ར། གསལ་བསྒྲགས་དེ་ནང་ག་ཡོད་ལབ་ན། ད་བོད་པའི་དེ་འདྲའི་སློབ་སྦྱོང་སྦྱང་ག་ཅིག་བཏང་ཡ་རེད། ཨ་ནི་ཁྱེད་རང་ཚོ་དེ་ག་ལ་ཚོང་པ་སུ་ཡིན་ན་ད་ཆུང་ཆུང་ཆེན་པོ་ག་ཡིན་ན་ཨ་ནི་དེ་ལ་ཁྱེད་རང་ཚོ་འཛུལ་ཞུགས་བྱས་ནས་ཨ་ནི་ཁྱེད་རང་ཚོ་གི་དེ་འདྲའི་འཛུལ་ཞུགས་བྱེད་ཡ་ཡོད་རེད་ལབ་ནས་ཨ་འདྲ་ཅིག་ཁྱེད་རང་ཚོ་གསལ་བསྒྲགས་གོ་ཡོད་ཀྱི་རེད། ཤུགས་ཆེ་གི་ར། གོ་མེད་མཁན་ཚོ་ཡིན་ན་ནི་ཨ་འདྲ་རེད་ཞུ་ཡ་ར། ཨ་ནི་དེ་ལ་ག་རེ་རེད་ལབ་ན་ར། University of Virginia ལབ་ཡ་དེ་ད་ང་ཚོ་གི་ད་དེ་ཨ་རི་གི་US ནང་ལོགས་ལ་ཝེ་ཇི་ནི་ཡ་ས་ཆ་ཞིག་འདུག་འོ་འདི་ནང་ལོགས་ལ་ཨ་ནི་ཤར་ལོ་སི་ཝིལ་ལབ་ཡོད་དོ། ཨ་ནི་འོ་འདི་གི་ད་དེ་ལ་པབ་ལིག་སི་ཀུལ་ལབ་ནི་རེད། འོ་འདི་པབ་ལིག་སི་ཀུལ་ཅིག་ཡོད་རེད། པབ་ལིག་ཡུ་ནི་ཝར་སི་ཊི་ལབ་ཡོད་ར། འོ་འདི་ཡོད་རེད་ར། ཨ་ནི་འདི་ལ་ང་ཚོ་གི་སྐད་བཏང་ཁོང་ཚོ་གི་བོད་པ་ཆེ་བོད་པ་ཧི་མ་ལ་ཡའི་རི་ཇན་འདི་འདྲ་ཡོད། བོད་པ་གཅིག་པོ་མ་གཏོགས་ཧི་མ་ལ་ཡ་ལབ་ན་བྷུ་ཊན་ནེ་པཱལ་སུ་ཡིན་ནའི་ཡོང་ཆོག་ར། ཨ་ནི་འོ་འདི་ཡིན་དུས་ང་ཚོ་འགྲོ་ད་བོད་པ་ནང་ཚུད་ར། ཁ་ཤས་བྷུ་ཊན་ནས་གཉིས་ནེ་པཱལ་ནས་གཉིས་ཨེ་འདྲ་ཚོང་པ་དེ་འདྲ་ཡོད་ར། ཨ་ནི་སོ་སོ་གི་མ་འཛུལ་སྔོན་ལ་ག་ཆུ་ལབ་ན་སོ་སོ་གི་ད་ཁྱེད་རང་གི་འདི་ག་ལ་ག་རེ་ཡོད་མེད་ཡོད་ར། སོ་སོ་གི་ག་རེ་བྱེད་ཀྱི་ཡོད་མེད་ག་འདྲ་བྱེད་ཀྱི་ཡོད་མེད་ད་དེ་འདྲས་ང་ཚོ་གི་འདི་བཏང་དགོས་འདུག་ཁོ་རང་ཚོ་དུས་ཚོད་ཞིག་སྤྲད་ཀྱི་འདུག་དུས་ཚོད་ནང་ལ་བཏང་། ཨ་ནི་ཡང་དུས་ཚོད་ཡང་དང་པོ་སྔོན་ལ་first priority ལ་ནི་དང་པོ་དུས་ཚོད་ཞིག་སྤྲད་ཀྱི་འདུག་ར། འདི་རྗེས་ལ་ཡང་བ་ལ་དུས་ཚོད་གཉིས་པ་ཞིག་སྤྲད་ཀྱི་འདུག་ད་འདི་ཁྱོད་རང་ཚོ་སུ་བཏང་སྟངས་རེད་ར། ཁྱོད་རང་ཚོ་འདི་དུས་ཚོད་ག་དུས། འདི་ང་ཚོ་དང་པོ་དེ་དོགས་པ་ག་རེ་ཟེར་ན་ད་འདི་དངོས་གནས་ཡིན་ན་མིན་ན་ལས་བྱེད་ཐེངས་མ་དང་པོ་ད་དང་པོ་ཚུགས་ཀྱི་འདུག་བོད་པ་ད་བོད་ནང་ལོགས་ནི་བོད་པ་སྔོན་མ་གནས་ཀྱི་ཡོད་ཟེར་ར། ད་བོད་ནང་ད་དམ་དྲག་རུ་བྱེད་འོང་དེ་བྱེད་ནས་ཡིན་ན་ཨ་ནི་རྒྱ་གར་ལ་ད་འདི་བྱེད་འདུག་ཁོ་རང་ཚོ་གི་གྲ་སྒྲིག་གོ་སྒྲིག་རུ་བྱེད་འདུག་ཨ་ནི་འོ་དེ་བྱས་ནས་ད་ང་ཚོ་ད་དང་པོ་རུ་ཆགས་ཀྱི་འདུག་ར། ཨ་ནི་first entrepreneur རུ་ཆགས་ཀྱི་འདུག་ང་ཚོ་གི་པྲོ་གྲམ་འདི་Entrepreneur Tibetan Entrepreneur Fellowship ཨ་ནི་ང་ཚོ་གི་པྲོ་གྲམ་རེད་ར་2024། འདི་ནང་ལ་ང་ཚོ་ད་འོ་འདི་གི་ཨེབ་ལའི་བྱས། འདི་ནས་ཨིན་ཊར་བིའུ་བྱས། ཨ་ནི་ཆ་ཚང་ཨིན་ཊར་བིའུ་ལ་གདོང་པ་སྟོན་དགོས་མི་འདུག་ཕར་ཚུར་ང་ཚོ་སྐད་ཆ་བཤད་འདི་བྱེད་ར། ད་ད་ལོ་ད་མཇུག་མ་ལོ་ཡང་འདི་འགྱུར་བ་ཡི་ཐེབས་སྲིད་ར། ང་ཚོ་ཧ་གོ་མེད་ར། ད་དེ་ལ་ཨིན་ཊར་བྱས་ར། ཨ་ནི་ཨིན་ཊར་བིའུ་བྱས། ཨ་ནི་ཨིན་ཊར་བིའུ་ལ་སྐད་ཆ་བཤད་ཚང་མ་བྱས་ཚར་ར། འདི་ནས་ཁོ་རང་ཚོ་སི་ལེག་ཤན་དུས་ཚོད་ཅིག་འདུག་སི་ལེག་ཤན་དུས་ཚོད་འདི་ལ་ང་ཚོ་སི་ལེག་བྱས། ཨ་ནི་སྤུ་གུ་16བདམས། ཨ་ནི་སྤུ་གུ་16ནང་ལོགས་ལ་ཨ་ནི་སོ་སོ་གི་སྤུ་གུ་ཡང་དཀྱིལ་མ་ལ་སྤུ་གུ་གཅིག་ཨེ་འདྲ་ཐོན་པ་ཡིན་ན་ཀེས་ཁོ་རང་ཚོ་ད་གཟུགས་པོ་བདེ་པོ་མེད་ན་ཡ་ཊེ་རེ་ཝལ་ཡ་ཁོ་རང་ཚོ་ཨེ་འདྲ་ད་ཁ་ཤས་ཡོད། ད་ང་ཚོ་US ལ་དམིགས་བསལ་གྱི་ཡང་ད་འདི་དགོས་འདུག་ག་རེ་ག་ལབ་དགོས་རེད། ང་ཚོ་དེབ་སེར་པོ་ཡིན་ན་བོད་པ་གི་དེབ་སེར་པོ་ལག་འཁྱེར་ཡིན་ན་ང་ཚོ་ཟླ་བ་6སྔོན་ལ་གི་ད་ཝེ་ལིཌ་ཟླ་བ་6ཡོད་རྒྱུ་རེད་ཅིག་ཝེ་ལིཌ་ཡ་ཟླ་བ་6ལས་ད་ཉུང་བ་མེད་ནས་ད་མང་ང་ཡོད་རྒྱུ་རེད་ཅིག་དགོས་འདུག་ཨ་ནི་འོ་འདི་ཨ་ནི་ཁ་ཤས་ཡང་མ་འདྲ་ར་མ་ར་བྱས་ཡོད་མེད་ན་ནི་ཡང་དེ་སོ་སོ་ཞུ་ཐུབ་ན་ད་ཡག་ཤོས་ར། ལགས་གང་འཚམ་ལ་ཞུ་མ་ཐུབ་པ་དེ་འདྲ་ཡིན་ན་ཡིན་དེ་དཀའ་ངལ་འཕྲད་ན་འོ་འདི་ཚོ་ཡང་མ་ཐོན་འགྲོ་ར། ཨ་ནི་འདི་ག་ལ་ང་ཚོ་ཡི་ཡིག་ཆ་དེ་ཚོ་ཚང་མ་དགོས་འདུག་ད་གྲ་སྒྲིག་ཚང་མ་བྱེད་དགོས་འདུག་སོ་སོ་ར། སོ་སོ་གི་ཡིག་ཆ་ནང་ལ་ཚང་མ་ད་འོ་འདི་ད་སོ་སོ་འགྲེལ་བཤད་མཇུག་མ་ཧ་གོ་ར་ག་རེ་ཡོད་མེད། ཨ་ནི་ང་ཚོ་DS-160དང་DS-2019ལ་དེ་གལ་ཆེ་ཤོས་རེད་ཤག་ར། ཁོང་ཚོ་གི་བི་ཟ་ང་ཚོ་གི་དུས་ཚོད་སྤྲད། ཨ་ནི་ང་ཚོ་སྐད་ཆ་བཤད་བི་ཟ་འདི་ཕྱིན་ང་ཚོ་ད་ཤུགས་ཆེ་ད་ཚང་མ་འགྲོ་ཐར་རེད་ར། ཨ་ནི་ཐར་དུས་གོ་ད་ང་ཚོ་དེ་སླེབས་རེད། ཨ་ནི་དེ་ལ་ད་འདི་སྔོན་ལ་ང་ཚོ་གི་ཟབ་སྦྱོང་དེ་ཁོ་རང་ཚོ་གི་ཨོན་ལའིན་དང་ཨོཕ་ལའིན་གཉིས་ཆ། ཨོན་ལའིན་ཀོར་སི་དེ་གནས་དགོས་རེད། ཨོཕ་ལའིན་དེ་ཀོར་སི་དེ་གནས་དགོས། ཨོན་ལའིན་དེ་ང་ཚོ་ཤུགས་ཆེ་ནང་ནས་བྱས་རེད། ཨ་ནི་ང་ཚོ་དགོང་དག་མཚན་ཆུ་ཚོད་6པ་ནས་ཕལ་ཆེར་ཆུ་ཚོད་9པ་དེ་འདྲ་འགོར་གི་འདུག་ཨ་ནི་གཟའ་པ་སངས་སྤེན་པ་ཉི་མ་ལ་གུང་སེང་བྱས། ཨ་ནི་གཞན་དག་ཟླ་བ་གཅིག་རིང་འགྲོ་ཞིག་ཚུགས་འདུག་འདི་ག་ལ་ནི་པྲོ་ཕེ་སར་ཤུགས་ཆེ་ཡིན་ནའི་རེད། ཡང་ཉམས་མྱོང་ཨེན་ཊར་པི་ནི་ཡར་ཁོ་རང་ཚོ་ཚོང་པ་རང་གི་འདྲ་འགོ་ཁྲིད་བྱེད་མཁན་དེ་འདྲའི་ད་སོ་སོ་ཁོ་རང་ཚོ་ཉམས་མྱོང་དང་དེ་འདྲའི་སྒང་ལ་བཤད་ཀྱི་འདུག་ར། ཨ་ནི་ཚོང་ག་འདྲས་ཅིག་རྒྱག་ན་ག་འདྲས་ཕན་ཐོགས་ཡོད་མེད། ཚོང་སྤྱི་ཚོགས་དང་འབྲེལ་བའི་ཚོང་ག་འདྲས་རྒྱག་དགོས་ཡོད་མེད་འདྲ་ཅིག་ཡོད་ར། ཨ་ནི་སོ་སོ་གི་རྩིས་དེ་ཚོ་ཡང་དེ་ཞིག་ག་འདྲས་བྱས་སོ་སོ་གི་ས་ བསམ་བློ་བཏང་དགོས་ཡོད་མེད། ད་ང་ཚོ་ཚང་མ་གཅིག་གཅིག་གཉིས་གཉིས་ད་ང་ཚོ་གི་ཞུ་ཞུ་ཁོང་ཚོ་གི་པར་སོ་ནལ་ད་བྱེད་ཐུབ་མ་ར་སོ་སོ་སོ། ཡིན་ནའི་ད་རོབ་རོབ་ཅིག་ད་ཤུགས་ཆེ་རུ་ཅིག་ཁོང་ཚོ་གི་ཟབ་སྦྱོང་འདྲ་ཞིག་གནང་གི་འདུག་ར། ན་ཟུར་ལ་སོ་སོ་འབྲེལ་བ་བྱེད་ན་ཡང་འདི་འདྲའི་ཡང་འགྲིག་ཤག་སོ་སོ་ཁོང་ཚོ་དུས་ཚོད་འགྲོ་ཡོད་ན་ཨ་ནི་འོ་དེ་one to one session འགྲོ་ཡོད་ནི་འདུག་ར། ང་ཚོ་དེ་སླེབས་པ་རྗེས་ལ་ད་ང་ཚོ་ཡང་ད་ཧབ་ཏ་གཅིག་འགྲོ་སོང་ར། དེ་སླེབས་ནས་ད་ཧབ་ཏ་གཅིག་འགྲོ་དུས་ད་ང་འགྲོ་ཡིན་ན་ད་ཞུ། ཨ་ནི་ཕྲུ་གུ་མང་པོ་ཡོད་ར། འདྲ་མི་འདྲ་ད་ཕྲུ་གུ་16་ཙམ་རེད་ར། ཨ་ནི་ང་ཚོ་ལ་ཉལ་ཁང་འདྲ་ཅིག་སྤྲད། ཨ་ནི་ཉལ་ཁང་ལ་ནས་ད་བསྡད་ས་རུམ་ཁོ་རང་ཚོ་རུམ་འདྲ་ཅིག་སྤྲད་འདུག་རུམ་ང་ཚོ་ལ་རུམ་བཞི་སྤྲད་ཡོད་ར། བཞི་ལ་ཨ་ནི་ཕྲུ་གུ་བཞི་བཞི་བསྡད་དགོས་ར། རུམ་ཨེ་འདྲ་ང་ཚོ་1BHK་ལ་འདི་ཝན་རུམ་འདུག་ར། ཝན་མ་རེད། one living room and two bedroom འདུག་ར། ཨ་ནི་ཆ་ཚང་གཅིག་མ་ཞིག་མི་འདུག་ཨ་ནི་འདི་ལི་ཝིང་རུམ་ཆ་ལ་ཨ་ནི་ཨེ་ཊེཆ་ང་ཚོ་ཐབ་ཚང་ཡོད་རྒྱུ་བྱས། ཨ་ནི་ད་ལོ་འདི་ལ་ང་ཚོ་འདི་གནང་ཟེར། ཨ་ནི་ང་རང་ཚོ་ཨེ་ཇ་སི་ཊི་ཁག་པོ་མི་འདུག་འགྲིག་ཤག་ད་སོ་སོ། ཨ་ནི་ང་ཚོ་ཚང་མ་ཕར་ཚུར་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཞེ་དྲག་དང་པོ་ཉིད་ལ་དེས་ཕར་ཚུར་འདི་ཞེ་དྲག་ཨོ་པན་བྱེད་ཐུབ་མི་འདུག་ད་ཡིན་ནའི་ད་ང་རང་རོ་ཡིན་ན་ཨོ་པན་ཞེ་དྲག་བྱེད་ཐུབ་མི་འདུག་ར། ཨ་ནི་ད་ཡར་མར་ཕྱིན་ནས་ཨེ་ཇ་སི་ཊི་བྱེད། ག་ལེ་ག་ལེ་ཡང་སོ་སོ་གི་དང་པོ་སླེབས་དུས་དེས་ཕེ་སི་ག་ཡིན་ནའི་ང་ཚོ་དཀའ་ངལ་འདུག་ད་དཀའ་ངལ་ལ་ནས་ཨེ་འདྲ་གི་དཀའ་ངལ་ད་ཞེ་ན་སོ་འདྲ་ད་ཡོད་མ། ད་སོ་སོ་ཕེ་མི་ལི་ཁ་ཤས་ཕེ་མི་ལི་མིས་བྱས་རོ། ད་ཁ་ཤས་ཡིན་ན་ཡང་སོ་སོ་གི་ཕར་ཚུར་ཡང་ང་ཚོ་བསྡད་དུས་གོ་དུ་ཡང་ཕར་ཚུར་ང་ཚོ་ཡང་སུ་ལ་ག་ལ་ད་འབྲེལ་བ་ད་ང་ཚོ་མཐུན་མ་མཐུན་ཡོད་ར་བསམ་བློ་འོང་འདྲ་འདྲ་ཆགས་ཀྱི་རེད་ར། ཡིན་ན་གལ་མི་འདུག་ཨ་ནི་དེ་འདྲའི་ཡང་སོ་སོ་སོ་ཨེ་ཇ་སི་ཊི་བྱེད་མ་ཐུབ་མ་ཟླ་བ་གཅིག་མ་ཞུ་ཡོད་མ་ར། ཡུན་རིང་པོ་མ་རེད་ཞུ། ཨ་ནི་སོ་སོ་སོ་ཨེ་ཇ་སི་ཊི་བྱེད། ཨ་ནི་ཕར་ཁོ་རང་ཚོ་གི་ཁར་ཟབ་སྦྱོང་གནང་ན་འདི་ལ་སོ་སོ་གི་ག་རེ་ད་དུས་ཚོད་ཏག་ཏག་ད་འཛིན་གྲྭ་འགྲོ་ཡ་འགྲོ་ད་ཁོང་ཚོ་ག་རེ་ལབ་ན་ཡང་ང་ཚོ་བྱེད་དགོས་འདུག་ར། ད་འོ་འདི་བྱས་ནས་ང་ཚོ་དེ་སླེབས་ཡོད། ད་ཧབ་ཏ་གཅིག་རིང་འགྲོ་སོང་། དེ་ལ་ས་ཆ་དཔེ་ཁུ་སིམ་པོ་འཇམ་པོ། འདི་ཚང་མ་ཡུ་ནི་ཝར་སི་ཊི་རེད། འདི་ཡུ་ནི་ཝར་སི་ཊི་རེད། ད་ཅིག་ཅིག་ད་ཡུ་ནི་ཝར་སི་ཊི་ཆེན་པོ་ཞིག་ཡོད་རེད། ད་འདི་དང་ད་ང་ཚོ་གི་ཆེན་པོ་ལ་ད་འདི་ཡང་ད་ས་ཆ་གཅིག་རེད། ད་ང་ཚོ་ཡར་མར་སྐོར་རྒྱག་ས་མང་པོ་འདུག་ར། ང་ཚོ་ཀེམ་པས་དེ་ཆེན་པོ་འདུག་ཨ་ནི་ཧ་ད་ཁ་ཤས་ལ་ང་ཚོ་ཝའི་ཕའི་ནས་ཐུག་འདུག་སོ་སོ། རྒྱ་གར་ག་ཅིག་ང་ཚོ་པེ་ཤ་དེ་འདྲ་མང་པོ་འདུག་ར། ང་ཚོ་ལ་ཨི་སིམ་ད་དེ་ཚང་མ་ཁོང་ཚོ་ཡི་གནང་ས་ཨི་ཤུ་ཆེ་ས། འོ་དེ་ཡག་པོ་བྱུང་སོང་། དེ་ལ་འགྲོ་སོང་བཏང་ཡ་ལ་ཁོང་ཚོ་གི་འགྲོ་སོང་ཆ་ཚང་ཁོང་ཚོ་བཏང་དགོས་ར། རྒྱ་གར་ནས་ཕྱིན་དེ་ལས་ལ་འགྲོ་སོང་ཚང་མ་ཁོ་རང་ཚོ་ད་ཁོ་རང་ཚོ་གི་དུས་ཚོད་བཞི་ར། འོ་འདི་ནང་ལོགས་ལ་ཟབ་སྦྱོང་འདི་ནང་དུས་ཚོད་ད་ག་ཚོད་བསྡད་དེ་འོ་ཅིག་ཁོ་རང་ཚོ་པྲོ་གྲམ་དུས་ཚོད་བཞི་ར། འོ་འདི་ཆ་ཚང་ཁོ་རང་ཚོའི་གྲ་སྒྲིག་ཅིག་ཁོ་རང་ཚོ་རང་གིས་བཏང་གི་རེད། ཟ་ཡ་བཏུང་ཡ་ཡིན་ནའི་སོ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 ་ཉོ་དགོས་རེད། ཡིན་ནའི་ཡ་ཡིན་ནའི་ཁོང་ཚོ་གི་སི་ཊེ་ཕིན་ལ་སི་ཊེ་ཕིན་ལབ་ཀྱི་འདུག་ང་ཚོ་གི་ད་ཁ་ལ་ང་ཚོ་གི་པེ་ཤ་དང་ནམ་རྒྱུན་སློབ་གཉེར་འགྲོ་དང་ང་ཚོ་པེ་ཤ་འདི་དེ་འདྲ་སྤྲད་ཀྱི་འདུག་ད་ང་ཚོ་གི་ཡར་མར་འགྲོ་སོང་བཏང་ཡ་ཆེད་དུ་ཡིན་ལ་ནི་འོ་དེ་གནང་གི་འདུག་ར། ཨ་ནི་འོ་ཚོ་བདག་མ་བཏང་བ་གལ་མི་འདུག་ཨ་ནི་འོ་ང་ཚོ་བཏང་གི་འདུག་ར། འདི་སྒོར་མོ་ང་ཚོ་གི་ཌོ་ལར་100་100་100་གི་ང་ཚོ་ཕྲུ་གུ་བཞི་ཡོད་ར། བཞི་ཌོ་ལར་100་100་100་ཚང་མ་ཆ་ར་དུས། ཨ་ནི་ཟས་སོང་དེ་ཚོ་ཚང་མ་ང་ཚོ་ནང་ལ་ཤུགས་ཆེ་ས་འདི་བྱས་ནས་ད་ཁ་སང་འདི་ང་ཚོ་དུས་དུས་ཡོད་འདི་ཞུ་ཞུ་འགྲོ་ཚང་མ་རོ་ཅི་ར་ཤུགས་ཆེ་རོ། ཟླ་བ་གཅིག་གི་ད་ང་ཚོ་འབྲས་ད་ཆ་ཚང་རག་གི་འདུག་ད་འབྲས་ཟ་ནས་རེད། དཱལ་རྒྱ་གར་གྱི་ཁ་ལག་རེད་ནས་རེད། ཡ་པ་སི་ཐ་རེ་རེད་ནས་རེད། ཅིས་ད་ཚང་མ་རག་གི་འདུག་ར། ད་དེ་བ་ལ་ཕྱི་ལོགས་ཁ་ལག་ཟ་ན་ལ་གོང་ཆེན་པོ་ཞིག་ར། ཕྱི་ལོགས་ང་ཚོ་ཟ་ཁང་ཟ་བ་ན་ཉུང་མཐའ་དེ་འདྲའི་བར་གར་གཅིག་ལ་ཌོ་ལར་7་8་9་འདི་10་དེ་འདྲ་རེད་ཤག་ཁ་ལག་འདི་པྲོ་པར་ཟ་ན་ནི་ར་ཌོ་ལར་20་འདི་འགྲོ་གི་འདུག་ར། ཨ་ནི་འོ་དེ་ཡིན་དུས་ནང་ལ་ཁ་ལག་སོ་སོ་རུམ་ལ་ཁ་ལག་ཟ་ན་ད་ཡག་ཤོས་ཤིག་གཙང་མ་ཡོད་འདུག་ཧེལ་ཐི། ཨ་ནི་ཅིག་སེ་ཊིས་ཕའི་ཅིག་ཡོད། ང་ཚོ་ནམ་རྒྱུན་འོ་དེ་ཟ་དེ་འོ་ར། ཕྱི་ལོགས་ཡང་ཟ་ཁང་ང་ཚོ་ཅིག་ཟ་ཅིག་ཟ་བ་ཡིན་དུས་ཁ་རེ་ཡང་དགའ་མ་དགའ་ཅིག་དང་འོ་དེ་འདྲ་ཅིག་ང་ཚོ་ད་ཕྱི་ལོགས་ལ་ང་ཚོ་ཞུ་འཛིན་གྲྭ་ཙམ་ང་ཚོ་འཛིན་གྲྭ་གཅིག་པོ་ནང་གཅིག་པོ་མ་རེད་ར། འཛིན་གྲྭ་ཙམ་ཕྱི་ལོགས་ཁྲིད་འགྲོ་གི་རེད། ཕྱི་ལོགས་ལ་གཡས་གཡོན་དེ་བ་ལ་ཁོང་ཚོ་གཉིས་ནས་ཚོང་པ་དེ་ཚོ་ཡིན་ནས་སྐད་ཆ་བཤད་འགྲོ་ད། ཨ་ནི་ཁོང་ཚོ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་ང་ཚོ་ཕར་མར་མར་ཀེཊ་ལ་འགྲོ་ཡིན་ར། ཁོང་ཚོ་གི་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་མེད། ཚོང་ག་འདྲ་རྒྱག་གི་ཡོད་མེད། ཨ་ནི་ཁོང་ཚོ་ཡི་མི་ལ་འབྲེལ་བ་ག་འདྲ་བྱ་ཡོད་མེད། པིཆ་ག་འདྲ་སྤྲད་ཀྱི་ཡོད་མེད། ཨ་ནི་ཡར་མར་འབྲེལ་བ་ག་འདྲ། ཁོང་ཚོ་བྱེད་སྟངས་ག་འདྲ་ཡོད་མེད། པེ་ཀེ་ཇིང་ག་འདྲ་ཡོད་མེད། ཚང་མ་ང་ཚོ་པྲེག་ཊི་ཀལ་ཐོག་ནས་མང་ང་འགྲོ་ད། ཐིའོ་རི་ཊི་ཀལ་ཞེ་དྲག་ཡོད་མ་རེད་ར། ཨ་ནི་ང་ཚོ་གི་པིཆ་ང་རང་ཚོ་བིས་ནེས་ལ་ང་རང་ཚོ་ག་འདྲ་བྱས་ནས་ཕར་ལ་སྐད་ཆ་བཤད་ཐུབ་ཡ་འགྲོ་ད། མི་ཡིན་འདྲ་ཡ་ནམ་སང་ནམ་སང་དུས་ཚོད་མེད་རྒྱུ་དེ་འདྲ་ང་ཚོ་ནམ་སང་སྐད་ཆ་བཤད་འོ་ར་འོང་འདྲ་བཤད་ཐུབ་ཡ་འགྲོ་ད། དེ་འདྲས་ཀྱི་འོ་འདི་རོ་ཅིག་ང་ཚོ་ལབ་ཀྱི་རེད་ར། ཨ་ནི་དེ་ལ་ད་ཨ་རི་རང་ལ་ཡོད། ཨ་ནི་ཁོང་ཚོ་ཡུ་ནི་ཝར་སི་ཊི་དགེ་རྒན་ད་ང་ཚོ་མེམ་ཅིག་ཡོད་རེད། མེ་ཌམ་མེམ་ཅིག་དང་བོད་པའི་གི་རྒན་ལགས་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གཉིས་ང་ཚོ་ཚང་མ་གྲ་སྒྲིག་བྱེད་མཁན་ཁོ་རང་ཚོ་རེད། ཨ་ནི་དེ་སྒང་ལ་ཨ་ནི་ཁོ་རང་ཚོ་ཡང་ཕན་གནང་མཁན་དང་ཚང་མ་ཁ་ཁ་རེད་བ། ད་འདི་ཁོ་རང་ཚོ་གཉིས་བཞུགས་བྱས་ང་ཚོ་རང་ལ་ཡར་མར་འབྲེལ་བ་བྱས་དུས་ལ་ང་ཚོ་གི་ག་རེ་དགོས་འདུག་ག་རེ་དཀའ་ངལ་ཡོད་མེད་ཚང་མ་ཁོ་རང་ཚོ་གིས་སྙིང་རྗེ་ཡག་པོ་དཔེ་བྱེད་ཀྱི་རེད་ར། ཨ་ནི་འོ་འདི་ཞུ་ཡས་ཡིན་ལ། འོ་འདི་དེ་འདྲ་འགྲོ་ཅི་རེད། ཨ་ནི་ད་འོ་འདི་ལ་ད་ང་ཚོ་གི་དེ་འདྲ་འགྲོ་ཅི་ཆགས་ཀྱི་འདུག་ཨ་ནི་འདི་ད་ང་ཚོ་ཕྱི་ལོགས་ལ་ད་ཤུགས་ཆེ་པྲེག་ཊི་ཀལ་མང་ཡོད་ར། ཨ་ནི་ག་རེ་བྱེད་དགོས་ན་སོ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 ་བསམ་བློ་བཏང་། སོ་སོ་ཚོང་ལ་སོ་སོ་བསམ་བློ་བཏང་ནས་ག་རེ་ཡར་རྒྱས་བཏང་དགོས་འདུག་ག་རེ་སྤྱི་ཚོགས་ལ་ཕན་ས་རེད། ག་རེ་བྱེད་ན་ཁྱོད་རང་གི་ག་འདྲ་བྱེད་ཐུབ་ས་རེད། ཨ་ནི་ཁྱོད་རང་གི་ཨེ་འདྲ་འགྲོ་བྱེད་བ་དེ་ཚོ་ཚང་མ་ལ་ང་ཚོ་ཡི་གཞི་བཞག་ནས་ནི་ང་རང་ཚོ་གི་བསམ་བློ་བཏང་ནས་ཚོང་གི་ད་བི་ཛི་ནེས་པི་ལན་འགྲོ་ཅིག་འཆར་གཞི་འགྲོ་ཅིག་དང་མི་ཤན་བི་ཤན་བསམ་བློ་ག་རེ་ཡོད་མེད་འགྲོ་ཅིག་ང་ཚོ་ལ་ལབ་ཀྱི་རེད། དེ་འདྲ་འགྲོ་ཤུགས་ཆེ་རེད། ད་ཧབ་ཏ་གཅིག་ནང་ང་ཚོ་ཨེ་འདྲ་འགྲོ་བྱུང་། ཨ་ནི་ཧབ་ཏ་གཅིག་ནང་ལ་ང་ཚོ་གི་ཨ་ནི་ཀེམ་པ་སི་ཚང་མ་ཕར་ཚུར་སྐོར་རྒྱག་ནས་ཁྲིད་སོང་ར། ཊུར་འགྲོ་ཅིག་ཨ་ནི་འདྲ་ང་ཚོ་ཡང་འདི་བཟོས་སོང་། འདྲ་ཀར་དེ་འདྲ་བ་ང་ཚོ་གི་ཀེམ་པ་སི་ནང་འགྲོ་ན་ཀར་གཅིག་པོ་བེད་སྤྱོད་བཏང་ན་ར་ཨ་ནི་སྒོ་ཕྱེ་གི་འདུག་ར། ཀར་དེ་བརླག་ན་ར་ཨ་ནི་སྒོ་ཕྱེ་བཟོས་མ་རེད། ཨ་ནི་སྤུ་གུ་ཚང་མ་ཀར་སོ་སོ་ཡོད་རེད། ཀར་དེ་སྒོ་ཕྱེ་ལ་ད་ཚང་མ་འགྲོ་གི་འདུག་ཨ་ནི་སོ་སོ་སོ་གི་རུམ་ག་ཅི་མེད་དེ་ཀར་དེ་བེད་སྤྱོད་བཏང་ནས་འདི་ཤ་ད་ནང་ལ་འཛུལ་ལ་ཡིན་ནས་སོ་སོ་ཁྱི་མེད་ན་ཚང་མ་སོ་སོ་ཀར་དེ་ཚོ་བདག་པོ་ཡག་པོ་རྒྱག་དགོས་འདུག་ཨ་ནི་སི་ཊི་ཕིན་གྱི་ཀར་དེ་སྤྲད་དུས་གོ་འདུག་སི་ཊི་ཕིན་ལ་ད་འོ་དེ་ཀར་དེ་སྤྲད་དུས་ནི་ཡར་མར་འགྲོ་སོང་བཏང་ཡ་ཆེད་དུ་ཨ་ནི་ཁོང་ཚོའི་ཀར་དེ་ད་རེད་འདུག་ཌེ་བིཊ་ཀར་ཅིག་སྤྲད་འདུག་ཨ་ནི་འོ་འདི་རེད། ཨ་ནི་འོ་འདི་ད་ཧབ་ཏ་གཅིག་ང་ཚོ་འདི་འགྲོ་ཅིག་བྱུང་སོང་། ཨ་ནི་འདི་ཧ་ད་པ་ད་སྐྱིད་པོ་བྱུང་སོང་། ཨ་ནི་ས་ཆ་དཔེ་འཇམ་པོ་འདུག་ཞེ་འཇམ་པོ་རེད་ཤག་ན། ང་ཚོ་US་ཨ་ནི་འཁྲུག་པོ་དང་ཟང་ངེ་ཟིང་ཡོད་རེད་བསམ། དེའི་ས་ཆ་དེ་རྦད་ཁོ་རང་ཁུ་སིམ་པོ་ལྗང་གུ། ཨ་ནི་རྦད་ཤིང་སྡོང་དང་ཚང་མ་ས་ཆ་ཁ་ཤས་ལ་ན་འགྲོ་ཉིན་གྱི་ཡུ་རོབ་ས་ཆ་འདྲ་བོ་འདུག་ལབ་ཀྱི་འདུག་ར། ས་ཆ་དེ་ཨ་ནི་ཁང་པ་དེ་ཚོ་ས་ཆ་ཚང་མ་ཚོན་མདོག་གཅིག་འདྲ་བོ་ཅིག་དང་། ཨ་ནི་ཚང་མ་གཅིག་ཚང་མ་ཨ་འདྲ་མི་འདྲ་བས་ཚང་མ་གཅིག་པ་འདྲ་བོ་བྱས། གཅིག་པ་ལ་ན་མིག་ལ་ལྟ་དུས་གོ་དུས་ཚང་མ་གཅིག་འདྲ་བོ། ཨ་ནི་རྒྱ་ཆེན་པོ་འདྲ་བོ་མཐོང་གི་འདུག་ཤག་ཨ་ནི་ས་ཆ་དེ་ཚོ་དཔེ་གཙང་མ་ཡུལ་ལྗོངས་ཡག་པོ་དཔེ་འདུག་འདི་ཞུ་ཡ་ཡིན། ཧབ་ཏ་གཅིག་རིང་ག་རེད་ཤག་འདི་འོ་དམིགས་བསལ་གྱི་འདི་ཞུ་བ་སོང་། ལོ་རྟག་པ་ད་ལོ་གོ་སྒྲིག་བྱེད་རེད། མཇུག་མ་ལོའི་གོ་སྒྲིག་བྱེད་སྲིད་པ་ར། ད་ལོ་རྟག་པ་རོ་ཅིག་ཡོད་ས་རེད་ཕལ་ཆེར་ར། ཁྱོད་རང་ཚོ་ཚོང་པ་སུ་ཡིན་ནའི་ཨ་ནི་ཧ་ད་ནས་ཁྱོད་རང་ཚོ་གྲ་སྒྲིག་བྱེད་ཐུབ་ན། ཡ་གྲ་སྒྲིག་བྱེད། ཨ་འདྲ་བསམ་བློ་རོ་ཞུ་ཞུ། ཨ་འདྲ་ཡང་མང་པོ་དེ་འདྲ་བསམ་བློ་བཏང་མ། སོ་སོ་ཚོང་པ་ཡོད་ན་ཚོང་ཁང་ཡོད་ན་ར་བ། ཚོང་ཁང་ལ་སོ་སོ་གི་ག་རེ་བྱེད་འདོད་པ་ཡོད་ནའི་སོ་སོ་གི་ད་དེ་འདྲ་ལ་ག་འདྲ་ཟིན་ནས་གོ་སྐབས་ཟིན་མེད་ཡིན་འགྲོ་མི་འདྲ་སེམས་དང་དེ་ཚོ་དང་དེ་ཚོ་ཉན་ནས་ཧ་གོ་ན་ད་ཡག་ཤོས་ར། ཁྱོད་རང་ཚོ་ཨ་ནི་ཉན་ནས་འཆར་གཞི་རོ་ཡོད་ན། ཟབ་སྦྱོང་འདི་ཟླ་བ་གཅིག་རིང་རེད། ཡུན་རིང་པོ་ར། དེ་ནས་ནི་སོ་སོ་ཟླ་བ་གཅིག་རིང་ལ་ཆགས་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ཡང་ཚོང་པ་གཞན་དག་མེད་པ་བྱས་ཡང་འཆར་གཞི་རོ་ཡོད་ན་ཉན་ནས་ང་ཨ་འདྲ་བྱས་འཆར་གཞི་ཡོད་ན་ནི་ཧ་ད་ནས་ཁྱོད་རང་ཚོ་འཆར་གཞི་བཏིང་ན། འདི་གོ་སྐབས་འདི་ཟིན་ཐུབ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ཅི་ན་འདི་ཧབ་ཏ་གཅིག་གི་རིང་ངེད་ཀྱི་འདི་ཞུ་ཡིན། ད་རྗེས་ཧབ་ཏ་དེ་ལ་ནི་ངེད་ཀྱི་དེ་ལས་མང་དེ་ལས་དམིགས་བསལ་དེ་འདྲ་ཡོད་ན་ཨ་ནི་ཞུ་གོ། ལགས་སོ། ད་ཅི་ན།